ཊོ་རོན་ཊོ་ས་གནས་བཞུགས་པའི་བོད་རིགས་ཡོངས་ལ་ང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུགས་ལགས་ནས་འཚམས་འདྲི་ཞུ་གི་ཡོད། རྣམ་པ་ཚོ་ལ་གསལ་བསྒྲགས་གལ་ཆེ་ཁ་ཤས་ཅིག་ཞུ་ཡ་ཡོད། དེ་ལ་ཡང་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་ཞེས་བརྗོད་ཞུ་ཡ་ཡིན། དང་པོ་དེ་ད་ལྟ་ད་ཁ་སང་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་བྱས། དེའི་མཇུག་ལ་ཡང་ང་ཚོ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ཁྲིད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་དང་ཊོ་རོན་ཊོ་ས་གནས་ལ་ཡོད་པའི་ཚོགས་པ་སྐྱིད་སྡུག་ཐུན་མོང་གི་མཉམ་དུ་ལ་ང་ཚོ་ཚོགས་འདུ་ཅིག་ཚོགས་ཡིན། དེ་ཕྱི་ཟླ་7པའི་ཚེས་13ཉིན་མ་དེ་ཚོགས་ཡིན། དེ་ཚོགས་དུས་ཙམ་པ་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་ནས་ཨ་ནི་འཐུས་མི་དང་རྒྱུན་ལས་དང་ཅིག་མང་པོ་ཅིག་ཕེབས་སོང་། དེ་ཚོགས་འདུ་ལྷུག་པོ་ཡག་པོ་ཅིག་བྱུང་སོང་། ཨ་ནི་ཚོགས་འདུ་དེའི་བརྗོད་གཞི་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན། ད་ལྟ་དེ་ནིའུ་ཡོག་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཨ་ནི་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ཁྲིད་པའི་འོག་ལ་ཡ་ཨ་ནི་ངོ་རྒོལ་ཡོད་རེད། དེ་ལ་ཡ་ང་ཚོས་མཉམ་ཞུགས་བྱེད་ཡ་དེ་གཅིག་བྱས། ཨ་ནི་དེ་ཨོ་ཊ་ཝ་ལ་ང་རང་ཚོས་ད་ཊོ་རོན་ཊོ་དང་ཨོ་ཊ་ཝ་ལ་བཞུགས་པའི་ཨ་ནི་བོད་རིགས་ཡོངས་ཀྱིས་ཨ་ནི་དེ་ལ་ཡ་ངོ་རྒོལ་ཅིག་བྱེད་ཡ་བྱས། དེ་ནས་ད་ལྟ་ཊོ་རོན་ཊོ་ས་གནས་ལ་ཡ་ཨ་ནི་ངོ་རྒོལ་བྱེད་ཡ་གཅིག་བྱས། ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཨ་ནི་ཞག་49དེ་དེ་ལ་ཡ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ལ་བྱེད་ཡ་བྱས། དེ་ལ་ཡ་ཨ་ནི་དེ་ཚོ་ལས་གཞི་བདུན་གྱི་ལས་གཞི་བཞི་དེ་དེ་ལ་ཡ་ལམ་འགྲོ་རྒྱུ་ཡ་དང་དེ་ལ་ཡ་མཐུན་རྐྱེན་སྦྱར་ཡ་ཆེད་དུ་ཨ་ནི་ང་ཚོ་དཔལ་འབྱོར་བསྡུ་རུབ་ག་འདྲས་བྱེད་ཀྱི་ཡིན་པས། དེ་འདྲའི་ཅིག་གི་བརྗོད་གཞི་དེའི་ལྔ་ལ་གཞི་བཞག་བྱས་ཨ་ནི་ང་ཚོ་ཚོགས་པ་སྐྱིད་སྡུག་མཉམ་དུ་ཚོགས་འདུ་ཚོགས་པ་རེད། ཨ་ནི་ཚོགས་པ་སྐྱིད་སྡུག་ནང་ལོགས་ནས་ཚོགས་འདུ་ཚོགས་བྱས་ཨ་ནི་མཐའ་མ་དེ་ལ་ཡ་ང་ཚོའི་གི་ཨ་ནི་གྲོས་ཆོད་བཞག་ཡ་དེ་ལ་ཡ་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དོན་ཚན་བཞི་པ་དེ་ཨ་ནི་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་སྣེ་ཁྲིད་པའི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་མཉམ་དུ་བྱས། དེ་ནས་ཚོགས་པ་སྐྱིད་སྡུག་ཚང་མ་ཐུན་མོང་གི་ཨ་ནི་དོན་ཚན་བཞི་པ་དེ་དང་ཞག་49དེ་ང་ཚོ་འདུག་སེ་ཞག་འདོན་བྱེད་ཡ་ཅིག་གི་གཏན་འཁེལ་བ་རེད། དེ་ནས་ད་ལྟ་ཕྱི་ཟླ་8པའི་ཚེས་12ཉིན་མ་དེ་ལ་ཡ་ཨ་ནི་ནིའུ་ཡོག་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་ཁོང་ཚོའི་གི་སྣེ་ཁྲིད་པའི་འོག་ནས་ཨ་ནི་དེ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ངོ་རྒོལ་བྱས་ཡ་དེ་ལ་ཨ་ནི་ང་ཚོས་མཐའ་གཅིག་ཏུ་དེ་ལ་རྒྱབ་སྐྱོར་མཚོན་ཆེད་ཨ་ནི་ང་ཚོས་ཊོ་རོན་ཊོ་ནས་འགྲོ་ཡ་ཕ་གིར་ངོ་རྒོལ་བྱས་ཡ་དེ་འདྲའི་ཅིག་གི་གཏན་འཁེལ་བ་རེད། མཉམ་དུ་ལ་ཡ་ཨ་ནི་ད་ལྟ་དབྱར་ཁའི་ཕྱི་ཟླ་7པ་8པ་དེ་ལ་ཡ་ཨ་ནི་ང་ཚོ་ཁེ་ན་ཌ་གི་གྲོས་ཚོགས་དེ་སྒོ་རྒྱག་ཡོད་དུས་ཨ་ནི་ཕྱི་ཟླ་9པའི་ནང་ལ་ཡ་ཨ་ནི་ཨོ་ཊ་ཝ་ལ་ཨ་ནི་ངོ་རྒོལ་བྱེད་ཡ་ཅིག་བྱས། ཨ་ནི་ད་ལྟ་ཊོ་རོན་ཊོ་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཨ་ནི་འགན་འཁུར་གྱི་འོག་ལ་ཡ་ཨ་ནི་ཕྱི་ཟླ་8པའི་ཚེས་2ལ་ཨ་ནི་དེ་ཊོ་རོན་ཊོ་ས་གནས་ལ་ཡ་དཔེར་ན་མར་མེ་ཁྲོམ་སྐོར་འགྲོ་ཡ་དེ་འདྲའི་ཅིག་གི་ཨ་ནི་ཁོ་རང་ཚོ་གི་འགན་འཁུར་འོག་ལ་ཡ་ཨ་ནི་ང་ཚོ་གི་དེ་འདྲའི་ཅིག་གི་ལས་གཞི་དེ་འདྲའི་ཅིག་སྤེལ་ཡོད་རེད། འདིའི་ཐོག་ལ་ཡ་ད་ལྟ་བོད་རང་བཙན་ཊོ་རོན་ཊོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཁོ་རང་ཚོ་དེ་གང་ཕྱག་ལས་གནང་བཞིན་པ་རེད། དེ་གཏན་འཁེལ་ནི་ལམ་ཁ་ག་བ་ལ་བྱེད་ཡ་ཡིན་མིན། ས་ཆ་ག་བ་ཅིག་ལ་ངོ་རྒོལ་བྱེད་ཡ་ཡིན་མིན། དེ་ཚོ་ཚང་མ་ཅིག་གཏན་འཁེལ་བ་དང་ང་ཚོ་མ་ རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཆོག་ཅིག་ཡང་དེ་ལ་ཡ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཚོགས་པ་གཞན་པ་ལྔ་དེ་གི་འགན་འཁུར་བྱེད་མཁན་མ་འགྲོ་བ་དང་ལས་ཀ་བྱེད་མཁན་མ་འདོད་པ་དེ་འདྲའི་གི་ཐོག་ནས་མ་རེད། འདི་ང་ཚོའི་གི་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ད་ཉམས་མྱོང་བསགས་ཡ་དང་ལས་ཀ་བྱེད་ཡ་དང་ཁོ་རང་ཚོ་ལ་ཡ་སྡིངས་ཆ་ཅིག་བསྐྲུན་ཡ་དོན་དག་ལ་ཁོ་རང་ཚོ་གི་འགན་བཞེས་པ་དེ་ལ་ཡ་ང་ཚོ་ཚོགས་པ་ལྔ་གི་རྒྱབ་སྐྱོར་བྱེད་ཀྱི་ཡིན་བྱས་བྱས་འདུག་བྱས་བྱས་ཨ་ནི་གནས་ཚུལ་དེ་བྱུང་བ་རེད། འདི་ཡང་རྣམ་པ་ཚོ་ལ་ཡ་གསལ་པོ་ཞུ་ཅིག་ཞུ་འདོད་བྱུང་སོང་། ད་དེ་གྲོས་གཞི་དེ་གྲོས་ཆོད་དེ་ཚོ་ལ་དཔག་པའི་གི་ཨ་ནི་ང་ཚོ་ད་རིང་གཟའ་ལྷག་པ་ཕྱི་ཟླ་7པའི་ཚེས་29ཉིན་མོ་དེ་ལ་ཡ་བདུན་ཚིགས་བཞི་པ་གི་སྨོན་ལམ་དེ་དེ་ཨ་ནི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་སྲུང་བརྩི་བྱེད་ཀྱི་ཡོད་རེད། སྤྱི་བཏང་བོད་རིགས་སྤྱི་མཐུན་ཚོགས་པའི་གི་འགན་འཁུར་དང་སྣེ་ཁྲིད་པའི་འོག་ལ་ཡ་ཨ་ནི་ཚོགས་པ་གཞན་དྲུག་བྱས། དེ་ལ་ཚོགས་པ་སྐྱིད་སྡུག་ཚང་མ་ཐུན་མོང་གི་ཐོག་ནས་ཡང་དེ་ཨ་ནི་སྨོན་ལམ་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་ལ་ཡང་རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་ཞེས་བྱས་ཞུ་ཡ་ཡིན། དེའི་མཉམ་དུ་ལ་གཞན་པ་གཅིག་ཞུ་ཡ་ལ་ཨ་ནི་ཁ་སང་ཕྱི་ཟླ་7པའི་ཚེས་21ཉིན་མོ་དེ་ལ་ཡང་ཨ་ནི་ཊོ་རོན་ཊོ་ས་གནས་ཡོད་པའི་ཨ་ནི་དགེ་འདུན་པ་རྣམ་པ་ཚོ་ཆོས་ཚོགས་རྣམ་པ་ཚོ་ཆོས་ཚོགས་རྣམ་པ་ཚང་མ་མཉམ་དུ་ལ་ང་ཚོ་ཚོགས་འདུ་ཅིག་ཚོགས་པ་ཡིན། དེ་ལ་ཡང་ཨ་ནི་ཆོས་ཚོགས་རྣམ་པ་ཚོ་གིས་རྦད་དེ་ང་ཚོའི་གི་ལས་གཞི་ག་འདྲ་ཞིག་སྤེལ་བ་ཡིན་ན་ཁོ་རང་ཚོ་རྒྱབ་སྐྱོར་ཡོད་གསུང་གི་འདུག་ཨ་ནི་ཁ་སང་ང་ཚོ་བདུན་ཚིགས་གསུམ་པ་དེ་ལ་ཡང་དེ་སྨོན་ལམ་ཚོགས་པའི་སྐབས་སུ་དགེ་འདུན་པ་ འགའ་ཤས་ཅིག་ལ་ཕར་སྐུན་ཁེབས་དེ་ཕར་ཕུད་དུས་ཙམ་པ་ལ་སྐུན་ཁེབས་དེ་ཚུར་སློག་བྱས། ཨ་ནི་དེའི་སྒང་ལ་སོ་སོའི་གི་དངུལ་ཐོད་པ་གཅིག་བརྒྱབ་བྱས་དེ་ལ་ཡང་ཨ་ནི་རྒྱབ་སྐྱོར་གནང་གི་འདུག་དེ་ལ་ཡང་ང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་ཚོགས་པ་དྲུག་ཨ་ནི་མི་མང་ཚང་མའི་ཚབ་ཞུས་ནས་ཨ་ནི་དགེ་འདུན་པ་རྣམ་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་གལ་ཆེ་གནས་ཚུལ་གཅིག་ད་ལྟ་རྣམ་པ་ཚོ་གི་སྤྱི་བཏང་ཨི་མེལ་ཐོག་ནས་འབྱོར་ཡོད་ཀྱི་རེད། དེ་ཕོརམ་དེ་འདྲས་ཅིག་ཡོད་རེད། ད་ང་ཚོ་དེ་ནིའུ་ཡོག་འགྲོ་ཡ་དེའི་སྐོར་ལ་ཡིན། ནིའུ་ཡོག་འགྲོ་ཡ་ལ་ཨ་ལེ་དང་པོ་ཉིད་ལ་རྣམ་པ་ཚོ་ཚང་མ་སུ་འགྲོ་འདོད་ཡོད་པ་ཡིན་ནའི་འདི་ཕོརམ་འདི་རྒྱག་དགོས་ཀྱི་རེད། ཨ་ནི་ཕོརམ་འདིའི་ནང་ལ་ག་རེ་བྲིས་ཡོད་རེད་ལབ་པ་ཡིན་པ་ཡིན་ན། ད་རིང་དེ་ཡང་གནས་ཚུལ་རྣམ་པ་ཚོའི་གི་པཱ་སི་པོར་དང་གཅིག་གི་ད་སོ་སོའི་གི་གནས་ཚུལ་མང་པོ་ཅིག་དེ་ལ་བསྡུ་རུབ་བྱེད་ཀྱི་ཡོད་རེད། འདི་བྱེད་དགོས་ཡ་རྒྱུ་མཚན་དེ་ཨ་ནི་ཕ་གི་ཨ་རི་ལ་འགྲོ་ཡ་གི་སྐད་འབོད་ཐོག་ལ་འགྲོ་ཡ་གི་དོན་དག་རེད། འདི་ཁེ་ན་ཌ་དང་ཨ་ནི་US་གི་ཨི་མི་གྷི་རེ་ཤན་དང་ཀ་སི་ཊམ་ལ་ང་ཚོས་ཤེར་བྱེད་ཀྱི་རེད། དེ་མ་གཏོགས་ཨ་ནི་དེ་ལ་ཡ་གོ་སྒྲིག་ཚོགས་ཆུང་གི་ཨ་ནི་དེ་ལ་ཡ་ཞིབ་འཇུག་བྱེད་ཀྱི་རེད། དེ་མ་གཞི་ཨ་ནི་གཞན་པ་སུ་གཅིག་ལ་ང་ཚོས་ཀྱི་དེ་ཕོརམ་དེ་བདག་གཅེས་བྱས་བྱས་ཨ་ནི་གཞན་པ་ལ་ཕུལ་གྱི་མ་རེད་ཟེར་བྱས་དེ་འདྲས་ཅིག་འཁོད་བཞག་ཡོད་རེད། འདིའི་ཕོརམ་དེ་ནང་ལོགས་ལ་ཨ་ནི་ཕྱི་ཟླ་8པའི་གི་ཚེས་3་དགོང་དག་ཆུ་ཚོད་5པའི་སྔོན་ལ་ཨ་ནི་སོ་སོའི་མིང་ཐོ་དེ་ཡར་བསྐྱལ་བ་ཡིན་པ་ཡིན་ན། ང་ཚོས་དེ་ལ་ཏག་ཏག་ཅིག་ག་ལབ་དགོས་རེད། བྷས་གྲ་སྒྲིག་ཞུ་ཐུབ་ཀྱི་རེད། བྷས་ནང་ལ་ཡང་ཚུད་ཐུབ་ཀྱི་རེད། འདིའི་ཆ་ལ་བྷས་གཉིས་མ་གཞི་བུག་བྱེད་མེད་དུས་ཙམ་པ་ལ་ཨ་ནི་བྷས་གསུམ་པ་དེ་བུག་བྱེད་ཡ་ལ་མི་40ལས་ལྷག་ག་མེད་པ་ཡིན་ན་ཨ་ནི་ང་ཚོ་གི་བྷས་གསུམ་པ་དེ་བུག་བྱེད་ཀྱི་མེད། དེ་ང་ཚོ་གོ་སྒྲིག་ཞུ་ཐུབ་ས་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་དེ་ལ་ཡང་ང་ཚོ་སྤྱི་ཟླ་8པའི་གི་ཚེས་11ཆུ་ཚོད་6པའི་ཐོག་ལ་གངས་ལྗོངས་ཆོས་ལྡན་གླིང་ལ་འཛོམས་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ནས་མར་ཐོན་ཡ་དེ་ཆུ་ཚོད་7དང་ཕྱེད་ཀ་ལ་ཐོན་ཡ་གི་འཆར་གཞི་ཡོད་རེད། བྱས་ཙང་རྣམ་པ་ཚོ་གལ་སྲིད་ཐོ་བྲིས་བྱས་ཡང་དེ་ལ་དུས་ཚོད་ལ་མ་ཕེབས་པ་ཡིན་པ་ཡིན་ན་ཡང་འདི་སོ་སོའི་གི་དོ་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཕྱི་ཟླ་8པའི་ཚེས་11ལ་མར་ཕྱིན། ཕྱི་ཟླ་8པའི་ཚེས་12ལ་ཕ་གིར་འབྱོར། འབྱོར་ནས་ཞོགས་ཀས་ཆུ་ཚོད་10པ་ནས་ཉིན་གུང་ཆུ་ཚོད་1པ་བར་དུ་ཨ་ནི་ཕ་གི་ལ་གསུང་བཤད་གནང་ཡ་དང་སྐད་འབོད་དེ་འདྲའི་གོ་སྒྲིག་ཞུས་ཤག་དེ་ནས་ཆུ་ཚོད་ཉིན་གུང་གི་མཛད་རིམ་དེ་ཨ་ནི་དེ་ནས་ག་རེ་ཟ་མཉམ་འབྲེལ་རྒྱལ་ཚོགས་ནས་ཕྱིན་ནས་ཨ་ནི་ནིའུ་ཡོག་གི་རྒྱ་མི་གི་དོན་གཅོད་ལས་ཁུངས་འབྱོར་བ་དེའི་བར་དུ་ལ་གོམ་བགྲོད་འགྲོ་ཡ་བྱས། དགོང་དག་ཆུ་ཚོད་6པ་ནས་ཨ་ནི་ཕ་གི་ལ་ནིའུ་ཡོག་གི་ཕུན་ཚོགས་སྡེ་བཞི་ཚོགས་ཁང་ལ་ཞག་འདོན་འདུག་ང་ཚོ་ཕྱི་ཟླ་8པའི་ཚེས་12དགོང་དག་ཆུ་ཚོད་8པ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་མདུན་ནས་ཨ་ནི་ཐོན་ཡ་ཡིན། ཕ་གི་ལ་ཕ་གི་ཆུ་ཚོད་8པ་ལ་བྷས་མདུན་ལ་འབྱོར་དགོས་ཡོད། དེ་འདྲའི་ཅིག་གི་འདི་ནང་འཁོད་ཡོད་རེད། འདིའི་ནང་སོ་སོའི་མིང་འཁོད་དེ་རྒྱབ་དགོས་ཀྱི་རེད། མིང་དེ་པཱ་སི་པོར་ནང་ལ་མིང་ག་འདྲས་བྲིས་ཡོད་པ་ཏག་ཏག་ཅིག་བསྡད་དགོས་ཀྱི་ཡོད་རེད། སོ་སོའི་གི་སྐྱེས་ཚེས་དེ་བྲིས་དགོས་ཀྱི་ཡོད་རེད། དེ་ནས་སོ་སོའི་ཕོན་ནམ་བར་བྱས། ཨ་ནི་ཨི་མེལ་བྱས། ད་གལ་སྲིད་ཡང་གོད་ཆག་འདྲ་བོ་བྱུང་པ་ཡིན་ན་ཨ་ནི་ཨི་མར་ཇེན་སི་ལ་སུ་ལ་ཀོན་ཊེག་བྱེད་དགོས་རེད། སུ་ལ་འབྲེལ་བ་ཞུ་དགོས་རེད། དེའི་ཕོན་ནམ་བར་དེ་བྲིས་དགོས་ཀྱི་རེད། མིང་དང་ཕོན་ནམ་བར་བྲིས་དགོས་ཀྱི་རེད། ཨ་ནི་དེ་ལ་ཡང་ཁྱེད་རང་ལ་ཁེ་ན་ཌ་གི་པཱ་སི་པོར་ཝེ་ལིཌ་ཡིན་པས་མིན་པས། དེ་འདྲའི་ཅིག་གི་སྐད་ཆ་ཡོད་རེད། ཨ་ནི་འདི་པཱ་སི་པོར་ཝེ་ལིཌ་ཡིན་པ་ཡིན་ན་ཨ་ནི་ཡིན་རྒྱུ་དེ་གི་ནམ་བར་དེ་མར་བྲིས་དགོས་ཀྱི་རེད། པཱ་སི་པོར་གི་ཨང་གྲངས་དེ་བྲིས་དགོས་ཀྱི་རེད། དེ་ནས་པཱ་སི་པོར་དེ་དུས་ཚོད་ག་འདྲའི་ཅིག་ལ་ཨ་ནི་ག་ལབ་དགོས་རེད། པཱ་སི་པོར་དེ་ཝེ་ལིཌ་མེད་པ་ཡིན་ནའི་ཨེགས་པའི་རི་ཌེ་ཊི་དེ་བྲིས་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་ང་ཚོའི་སྤྱི་བཏང་ཨོ་དེ་ལ་ཡང་ཨ་ནི་ཁྱེད་རང་ནིའུ་ཡོག་ལ་འགྲོ་ཡ་ལ་དམ་དྲག་ཡོད་པས་མེད་པས། ཨ་ནི་ཡང་ཡོང་མ་ཆོག་ཡ་གི་འདྲ་ཤུགས་དེ་འདྲ་ཡོད་པ་ཡིན་ན་དེ་ལ་གསལ་པོ་ཞེ་པོ་ཅིག་འཁོད་དགོས་ཀྱི་རེད། ཨ་ནི་དེ་ནས་དེ་ཕོམ་ཤོག་དེའི་ནང་དོན་ཚན་བཞི་པ་དེ་ག་རེ་ལབ་པ་ཡིན་ན། ཨ་ནི་མི་རེ་རེ་ལ་ཨ་ནི་ནིའུ་ཡོག་ལ་འགྲོ་ཡ་ལ་ང་ཚོའི་གི་ད་བྷས་ཀྱི་རྩིས་གཞི་དེ་130་འདྲ་བོ་ཅིག་མི་རེ་རེ་སྒང་ལ་དེ་ག་ཅིག་གནས་ཀྱི་འདུག་ཡིན་པ་ཡིན་ནའི་130་ཕུལ་ཐུབ་ཀྱི་ཡོད་ན་130་ཕུལ་གྱི་ཡིན་ཟེར་བྱས་རྒྱང་ཡ་གཅིག་ཡོད་རེད། ཡང་130་ཕུལ་མ་ཐུབ་ན་ང་བརྒྱ་ཆ་ཕྱེད་ཀ་བརྒྱ་ཆ་50་ཨ་ནི་སྒོར་མོ་65་ཅིག་ཕུལ་གྱི་ཟེར་བྱས་ཡང་གཅིག་ཡོད་རེད། ཨ་ནི་གསུམ་པ་དེ་ལ་ཡང་ང་སེམས་ཤུགས་ཡོད། ཡིན་ནའི་ང་དཔལ་འབྱོར་གྱི་ཨ་ནི་ང་དེ་ལ་རྒྱབ་སྐྱོར་བྱེད་ཐུབ་པ་མི་འདུག་ཟེར་བྱས་ཡང་རྒྱང་ས་གཅིག་ཡོད་རེད། བྱས་ཙང་ང་འདི་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་། ཨ་ནི་དེ་ལ་ཡང་ཕ་ནིའུ་ཡོག་ལ་ད་དེ་ཕོམ་ཤོག་དེ་གི་ལཱསི་དེ་ལ་ཨ་ནི་ང་ནིའུ་ཡོག་འགྲོ་ཡ་དེ་ཨ་ནི་ང་རང་སྒེར་གྱི་ དང་བླངས་ཀྱི་ངོས་ནས་འགྲོ་གི་ཡོད། ཨ་ནི་ང་དེ་ལ་ཡ་སུ་གཅིག་གིས་ཨ་ནི་བཙན་པོ་དབང་ཡོད་བཏང་བྱས་ཨ་ནི་ང་དེ་ནས་མར་འགྲོ་གི་མེད། གལ་སྲིད་གོད་ཆག་འདྲ་བོ་བྱུང་ག་རེ་བྱེད་པ་ཡིན་ནའི་ཨ་ནི་སོ་སོའི་སྒེར་དེ་ཨ་ནི་འགན་དེ་སོ་སོ་སྒེར་རང་ལ་ཡོད་བྱས་བྱས་དེ་འདྲའི་ཅིག་གི་ཌིས་ཀློ་ཤར་ཅིག་ཡོད། འདི་ཡས་ཨ་ནི་རྣམ་པ་ཚོ་གི་དེ་ལ་ཡ་ཊིག་རྒྱག་དགོས་ཡོད་རེད། འདུག་བྱས་བྱས་དེ་ལ་ཡ་ཊིག་རྒྱག་དགོས་ཀྱི་ཡོད་རེད། ཨ་ནི་རྒྱ་མི་གི་དོན་གཅོད་ལས་ཁུངས་འབྱོར་བ་དེའི་བར་དུ་ལ་གོམ་བགྲོད་འགྲོ་ཡ་བྱས། དགོང་དག་ཆུ་ཚོད་6་པ་ནས་ཨ་ནི་ཕ་གི་ལ་ནིའུ་ཡོག་གི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ལ་ཞག་འདོན་འདུག་ང་ཚོ་ཕྱི་ཟླ་8་པའི་ཚེས་12་དགོང་དག་ཆུ་ཚོད་8་པ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་མདུན་ནས་ཨ་ནི་ཐོན་ཡ་ཡིན། ཕ་གི་ལ་ཕ་གི་ཆུ་ཚོད་8་པ་ལ་བྷས་མདུན་ལ་འབྱོར་དགོས་ཡོད། དེ་འདྲའི་ཅིག་གི་འདི་ནང་འཁོད་ཡོད་རེད། འདིའི་ནང་སོ་སོའི་མིང་འཁོད་དེ་རྒྱབ་དགོས་ཀྱི་རེད། མིང་དེ་པཱ་སི་པོར་ནང་ལ་མིང་ག་འདྲས་བྲིས་ཡོད་པ་ཏག་ཏག་ཅིག་དེ་དགོས་ཀྱི་ཡོད་རེད། སོ་སོའི་གི་སྐྱེས་ཚེས་དེ་བྲིས་དགོས་ཀྱི་ཡོད་རེད། དེ་ནས་སོ་སོའི་ཕོན་ནམ་བར་བྱས། ཨ་ནི་ཨི་མེལ་བྱས། ད་གལ་སྲིད་ཡང་གོད་ཆག་འདྲ་བོ་བྱུང་པ་ཡིན་ན་ཨ་ནི་ཨི་མར་ཇེན་སི་ལ་སུ་ལ་ཀོན་ཊེག་བྱེད་དགོས་རེད། སུ་ལ་འབྲེལ་བ་ཞུ་དགོས་རེད། དེའི་ཕོན་ནམ་བར་དེ་བྲིས་དགོས་ཀྱི་རེད། མིང་དང་ཕོན་ནམ་བར་བྲིས་དགོས་ཀྱི་རེད། ཨ་ནི་དེ་ལ་ཡང་ཁྱེད་རང་ལ་ཁེ་ན་ཌ་གི་པཱ་སི་པོར་ཝེ་ལིཌ་ཡིན་པས་མིན་པས། དེ་འདྲའི་ཅིག་གི་སྐད་ཆ་ཡོད་རེད། ཨ་ནི་འདི་པཱ་སི་པོར་ཝེ་ལིཌ་ཡིན་པ་ཡིན་ན་ཨ་ནི་ཡིན་རྒྱུ་དེ་གི་ནམ་བར་དེ་མར་བྲིས་དགོས་ཀྱི་རེད། པཱ་སི་པོར་གི་ཨང་གྲངས་དེ་བྲིས་དགོས་ཀྱི་རེད། དེ་ནས་པཱ་སི་པོར་དེ་དུས་ཚོད་ག་འདྲའི་ཅིག་ལ་ཨ་ནི་ག་ལབ་དགོས་རེད། པཱ་སི་པོར་དེ་ཝེ་ལིཌ་མེད་པ་ཡིན་ནའི་ཨེགས་པའི་རི་ཌེ་ཊི་དེ་བྲིས་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་ཡ་ང་ཚོའི་སྤྱི་བཏང་དེ་ལ་ཡ་ཨ་ནི་ཁྱེད་རང་ནིའུ་ཡོག་ལ་འགྲོ་ཡ་ལ་དམ་དྲག་ཡོད་པས་མེད་པས། ཨ་ནི་ཡང་ཡོང་མ་ཆོག་ཡ་གི་འདྲ་ཤོག་གུ་དེ་འདྲ་ཡོད་པ་ཡིན་ན་དེ་ལ་གསལ་པོ་ཞེ་པོ་ཅིག་འཁོད་དགོས་ཀྱི་རེད། ཨ་ནི་དེ་ནས་དེ་ཕོམ་ཤོག་དེའི་ནང་དོན་ཚན་བཞི་པ་དེ་ག་རེ་ལབ་པ་ཡིན་ན། ཨ་ནི་མི་རེ་རེ་ལ་ཨ་ནི་ནིའུ་ཡོག་ལ་འགྲོ་ཡ་ལ་ང་ཚོའི་གི་ད་བྷས་ཀྱི་རྩིས་གཞི་དེ་130་འདྲ་བོ་ཅིག་མི་རེ་རེ་སྒང་ལ་དེ་ག་ཅིག་གནས་ཀྱི་འདུག་ཡིན་པ་ཡིན་ནའི་130་ཕུལ་ཐུབ་ཀྱི་ཡོད་ན་130་ཕུལ་གྱི་ཡིན་ཟེར་བྱས་རྒྱང་ཡ་གཅིག་ཡོད་རེད། ཡང་130་ཕུལ་མ་ཐུབ་ན་ང་བརྒྱ་ཆ་ཕྱེད་ཀ་བརྒྱ་ཆ་50་ཨ་ནི་སྒོར་མོ་65་ཅིག་ཕུལ་གྱི་ཟེར་བྱས་ཡང་གཅིག་ཡོད་རེད། ཨ་ནི་གསུམ་པ་དེ་ལ་ཡ་ང་སེམས་ཤུགས་ཡོད། ཡིན་ནའི་ང་དཔལ་འབྱོར་གྱི་ཨ་ནི་ང་དེ་ལ་རྒྱབ་སྐྱོར་བྱེད་ཐུབ་པ་མི་འདུག་ཟེར་བྱས་ཡང་རྒྱང་ས་གཅིག་ཡོད་རེད། བྱས་ཙང་ང་འདི་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་། ཨ་ནི་དེ་ལ་ཡ་ཕ་ནིའུ་ཡོག་ལ་ད་དེ་ཕོམ་ཤོག་དེ་གི་ལཱ་སི་ཊི་དེ་ལ་ཨ་ནི་ང་ནིའུ་ཡོག་འགྲོ་ཡ་དེ་ཨ་ནི་ང་རང་སྒེར་གྱི་དང་བླངས་ཀྱི་ངོས་ནས་འགྲོ་གི་ཡོད། ཨ་ནི་ང་དེ་ལ་ཡ་སུ་གཅིག་གིས་ཨ་ནི་བཙན་པོ་དབང་ཡོད་བཏང་བྱས་ཨ་ནི་ང་དེ་ནས་མར་འགྲོ་གི་མེད། གལ་སྲིད་གོད་ཆག་འདྲ་བོ་བྱུང་ག་རེ་བྱེད་པ་ཡིན་ནའི་ཨ་ནི་སོ་སོའི་སྒེར་དེ་ཨ་ནི་འགན་དེ་སོ་སོ་སྒེར་རང་ལ་ཡོད་བྱས་བྱས་དེ་འདྲའི་ཅིག་གི་ཌིས་ཀློ་ཤར་ཅིག་ཡོད། འདི་ཡས་ཨ་ནི་རྣམ་པ་ཚོ་གི་དེ་ལ་ཡ་ཊིག་རྒྱག་དགོས་ཡོད་རེད། འདུག་བྱས་བྱས་དེ་ལ་ཡ་ཊིག་རྒྱག་དགོས་ཀྱི་ཡོད་རེད། ཨ་ནི་འདི་ཚང་མ་ཕོམ་པེ་ཇི་དང་པོ་འདི་དང་གཉིས་པ་འདི་བརྒྱངས་ཚར་བའི་མཇུག་ལ་ཨ་ནི་ང་ཚོ་དེ་New York NY_protest at ཨ་ནི་CTAOGC.org དེ་ལ་མར་གསལ་པོ་ཞེ་པོ་ཅིག་འཁོད་ཡོད། དེ་ལ་ཡ་ཨ་ནི་སོ་སོའི་ཕོམ་ཤོག་དེ་བཏང་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོས་ཨ་ནི་ག་རེ་ཟ་གཟའ་ཟླ་བ་དང་མིག་དམར་ལ་ཡ་ཨ་ནི་རྣམ་པ་ཚོས་གལ་སྲིད་ལས་ཁུངས་ལ་ཕེབས་པ་ཡིན་པ་ཡིན་ན་ཨ་ནི་འདི་ཕོམ་ཤོག་དེ་བརྒྱང་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་པཱ་སི་པོར་བསྣམས་ནས་ཕེབས་རོགས་བྱེད། ང་ཚོས་དེ་ལ་བརྒྱང་རོགས་བྱེད་ཀྱི་རེད། ཨ་ནི་རྣམ་པ་ཚོ་གིས་གལ་སྲིད་དཔལ་འབྱོར་གྱི་ཐོག་ནས་ཨ་ནི་དེ་ལ་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན་གཟའ་ཟླ་བ་མིག་དམར་ལ་ཕེབས་པ་ཡིན་པ་ཡིན་ན་ཨ་ནི་ང་ཚོས་དེ་ལ་བརྒྱང་ཡག་ལ་ཕྱག་རོགས་ཞུ་དགོས་ཡིན་ནའི་རེད། གང་ཅིའི་ཐོག་ནས་ང་ཚོས་གཟའ་ཟླ་བ་ནས་གཟའ་ཟླ་བ་མིག་དམར་གཅིག་པུ་མེད་ནས་གཟའ་ཟླ་བ་ནས་གཟའ་ཉི་མ་བར་དུ་ལབ་ན་འགྲིག་གི་འདུག་ད་ང་ཚོ་དེ་རྒྱབ་སྐྱོར་བྱེད་ཡ་དང་རོགས་པ་བྱེད་ཡ་དེ་ང་ཚོ་དེ་ལ་མི་དེ་ལས་ཁུངས་ནང་ལ་ཡིན་པ་ཡིན་ནའི་རེད། ང་ཚོ་རྒྱུན་ལས་ཡིན་པ་ཡིན་ནའི་སུ་ཡིན་ནའི་ང་ཚོ་གི་དེ་ལ་རོགས་པ་བྱེད་ཀྱི་ཡིན། འདི་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་ཡང་བསྐྱར་ཞུ་ཡ་ལ་ཨ་ནི་ད་རིང་རེས་གཟའ་ལྷག་པ། ཨ་ནི་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་བྱས་བདུན་ཚིགས་བཞི་པ་གི་སྨོན་ལམ་དེ་ཨ་ནི་དེ་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཡ་ཨ་ནི་ཚོགས་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་ང་ཚོ་ཚོགས་པ་བདུན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ཁྲིད་པའི་ཨ་ནི་མཉམ་དུ་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་དང་ཨ་ནི་ཁེ་ན་ཌ་ས་གནས་ཡོད་རྒྱུ་ཚོགས་སྐྱིད་ཁག་ཚང་མས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་དེ་ལ་ཡ་གོ་སྒྲིག་ཞུས་ཡོད་རེད། དེ་ལ་ཡ་མི་མང་གང་མང་མང་ཕེབས་རོགས་གནང་། ཨ་ནི་ང་ཚོ་ཊོ་རོན་ཊོ་ས་གནས་ཡོད་པའི་ཨ་ནི་རང་བཙན་ལྷན་ཚོགས། ཊོ་རོན་ཊོ་རང་བཙན་ལྷན་ཚོགས་ཀྱི་ཨ་ནི་ ད་ལྟ་དགོང་དག་གསོལ་ཚིགས་བཞེས་ཐུག་དང་གསོལ་ཇ་དང་ཞལ་པག་དེ་ཚོ་ཁོ་རང་ཚོ་གིས་གྲ་སྒྲིག་གནང་གི་ཡོད་རེད། དེ་ལ་རང་བཙན་ལྷན་ཚོགས་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ལ་ཡང་མི་མང་མང་མཉམ་ཞུགས་གནང་རོགས་གནང་། ཕེབས་རོགས་གནང་། ཨ་ནི་དེ་ལ་ཡང་ཨ་ནི་རྒྱབ་སྐྱོར་གྱི་མཚོན་བྱེད་ལ་ཡང་ཞལ་འདེབས་འདྲ་ཕུལ་མཁན་ཡོད་པ་ཡིན་ན་ང་ཚོ་ཟུར་དུ་དེ་ལ་ཡང་མིང་ཐོ་བཀོད་བྱས་ཞལ་འདེབས་ཞུ་མཁན་ཡོད། དེ་ལ་ཡང་རྣམ་པ་ཚོས་ཀྱིས་ཨ་ནི་གལ་སྲིད་རྒྱབ་སྐྱོར་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་དེ་མཐའ་གཅིག་ཏུ་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།